ཡ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ས་ཆ་འདི་འདྲའི་ཅིག་ལ་སླེབས་བསྡད་ཡོད། ཡ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ས་ཆ་འདི་འདྲའི་ཅིག་ལ་སླེབས་བསྡད་ཡོད། ཨ་ནི། ཀརྨ་ཐེག་ཆེན་ཟབ་གསལ་གླིང་ས་ཆ་འདི་འདྲའི་ཅིག་ལ་སླེབས་བསྡད་ཡོད་ད། དེ་རིང་ང་ཚོ་སྤྱི་འཐུས་གཉིས་བྱས། ཨ་ནི་ཚང་མ། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ། ང་དེ་བསྟན་འཛིན་ལུང་རྟོགས། ཊོ་རོན་ཊོ་ས་གནས་ནས་འདུག་ཐད་གཏོང་བྱེད་ཀྱི་ཡོད། དེ་རིང་ང་ཚོ་གནས་སྐོར་ཅིག་སླེབས་བསྡད་ཡོད། ག་བ་རེད་ཟེར་དེ་ཊོ་རོན་ཊོ་ལ་རེད། གནས་སྐོར་ཟེར་ན་ད་གཙོ་བོ་ཀམ་ཚང་བཀའ་བརྒྱུད་རེད་ཤག་ཨ་ནི་ཀརྨ་ཐེག་ཆེན་ཟབ་གསལ་གླིང་ཟེར། ད་མཆོད་རྟེན་ག་ཚོད་ཡོད་ན་མི་ཤེས། མཆོད་རྟེན་100་མེད་འགྲོ། འདི་ང་ཚོ་དེ་བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་བྱས། ཀུན་དགའ་བསོད་སྟོབས་ལགས་བྱས། ཨ་ནི་དབང་ལྡན་སྐྱབས། དེ་ནས་མར་ང་ཚོ་མི་ཁ་ཤས་ཤིག་མོ་ཊ་གཉིས་བྱས་འདུག་བྱས་གནས་སྐོར་ཅིག་སླེབས་བསྡད་ཡོད་ཞུ་ཡ་ཡིན། ད་མཆོད་རྟེན་རིན་པོ་ཆེ་རྣམ་པ་ཚོ་ཐད་གཏོང་གི་བརྒྱུད་བྱས་ནམ་རྒྱུན་ང་ལ་རྒྱབ་སྐྱོར་དང་དོ་ཁུར་གནང་མཁན་ཚང་མ། ཨ་ནི་ང་ཚོ་ཚང་མ་མཉམ་དུ་ལ་ཡ་འདུག་མཇལ་ཁ་ཞུས་བཞག་པ་ཡིན་ན་མ་འགྲིག་པ་ཁྱད་མེད་རོ། དེ་ཚོ་མཆོད་རྟེན་སྒང་ལ་མཚན་དེ་རེད་དོ། དེ་ཚོ་སྦྱིན་བདག་ཚོ་རེད། ད་དེ་སྐྱབས་རྗེ་འབོ་དཀར་རིན་པོ་ཆེ་ལགས་ཀྱིས་སྦྱིན་བདག་གནང་ཡིན་ས་རེད། རྣམ་པ་ཚོ་རྗེས་མ་གལ་སྲིད་ཁེ་ན་ཌ་ཊོ་རོན་ཊོ་རྣམ་པ་ཚོ་ཕེབས་སོང་ན། ཡིན་གཅིག་མིན་གཅིག་ས་ཆ་དེ་ལ་ཐེངས་གཅིག་ཕེབས་ཐུབ་པ་ཡིན་ན། ཡག་པོ་ཡོད་རེད་བསམ་གི་ཡོད། སོ་སོ་ལ། ང་རང་ཚོ་ཚང་མ་ཚེ་ཕྱི་མ་ཁས་ལེན་གྱི་ཡོད་པ་སོང་ཙང་། ཐར་པ་ཐམས་ཅད་མཁྱེན་པ་ཁས་ལེན་གྱི་ཡོད་དུས་ཁོ་བག་ཆགས་ཁྱད་པར་ཅན་བཞག་ཡོང་གི་རེད་བ། དེ་ནི་མ་དཔེ་སྲིད་རྣམ་པ་ཚོ་ཡུལ་ལྗོངས་དཔེ་མི་སྲིད་སྐྱིད་པོ། ད་ང་དེ་ཐེངས་མ་གཉིས་པ་རེད། ན་ནིང་ང་གཅིག་སླེབས་ཡོད་ར། ད་ལོ་ང་བཀུར་འོས་སྤྱི་འཐུས་རྣམ་པ་ཚོ་མཉམ་དུ་ལ་ཡ་ནི་འདུག་སེ་བྱས། ད་ཁྲིད་ཡིན་ལ་ཁ་ལོག་གོ་ཚུལ་མ་ཟེར་ར། ཚིག་འདི་ཚོ་ད་འགྲིག་མ་རེད། འོ་དེ་འདྲ་ཡིན་དུས་འདུག་སེ་རེད། བཀྲ་ཤིས་བདེ་ལེགས། ཚེ་དབང་གུ་རུང་ལ་བཀྲ་ཤིས་བདེ་ལེགས། ད་དེ་གཙོ་བོ་ཀམ་ཚང་བཀའ་བརྒྱུད་རེད་ཤག་ང་ཚོ་ད་ཆོས་བརྒྱུད་ཆེ་བ་ན་བཀའ་བརྒྱུད་བྱས། དེའི་ནང་ནས་ཀམ་ཚང་བཀའ་བརྒྱུད་རེད་ཤག་ཞུ་ཡ་ཡིན། དེ་ལ་བླ་མ་བཀྲ་ཤིས་ལགས་ཟེར་བ་ཅིག་ད་ལྟ་ང་ཞུ་བ་ཞིག་འདུག་རྒན་དགུང་ལོ་ཡར་བྱས། ཁོ་རང་ང་ཚོ་མཇལ་སོང་། ཁོ་རང་ང་ན་ནིང་དེ་སླེབས་དུས་ཁོ་རང་མཇལ་ཡོད་རེད། དེ་འདྲ་ཡིན་ད་ང་དེ་ནས་ཡར་ངེད་རྣམ་པ་ཚོ་ལ་ཚང་མ་ལ་ངས་སྤྱན་འབུལ་ཞུ་དགོས་ཨ། འདི་ནི་ཡ་ད་འདི་གཙོ་བོ་དེ་འདི་རེད། ཞལ་འདེབས་སྒམ་རེད་དོ། འདི་ནི་ཡ་ཆགས་འགྲོ་ར། ད་གཙོ་བོ་དེ་འདི་རེད། འདི་ར། དེ་རེད། ད་ཁོ་རང་ཚོ་དེ་རིང་ངའི་མཉམ་དུ་ལ་ཁོ་རང་ཚོ་དོ། བཀུར་འོས་སྤྱི་འཐུས་རྣམ་པ་གཉིས་བྱས། ཨ་ནི་བསོད་སྟོབས་ལགས། དགེ་བཤེས་ལགས། དབང་ལྡན་སྐྱབས་བཅས་ཁོ་རང་ཚོ་ང་ཚོ་མཉམ་དུ་ཡོད་རེད། དེ་རིང་ངས། ད་དེ་ཐད་གཏོང་ནང་ལ་གཟིགས་མཁན་མང་པོ་ཞིག་འདུག་སོང་ཙང་རྣམ་པ་ཚང་མ་ང་ཚོ་མཉམ་དུ་ལ་མཇལ་ཁ་ཞུ་དགོས། དེ་ཕྱིར། ད་མཆོད་རྟེན་མང་པོ་ཞེ་པོ་ཞིག་འདུག་ར། འདི་ནས་ཡར་བྱས་རྣམ་པ་ཚོ། དྲ་གྲོགས་རྣམ་པ་ཚང་མ་ངའི་མཉམ་དུ་མཇལ་ཁ་ཞུ་རོགས་བྱེད། འདི་ཁེ་ན་ཌ་ཊོ་རོན་ཊོ་གི་ད། གྲོང་ཁྱེར་ནས་ཕར་ཕྱི་ལོགས་ལ་ཡིན་ས་རེད། ཕལ་ཆེར། ཆུ་ཚོད་ཕྱེད་ཀ་ཙམ་འདྲ་པོ་ཞིག་འགྲོ་དགོས་འདུག་ར། འདི་རེད། རྣམ་པ་ཚོ་རྗེས་མ་མཆོད་རྟེན་ལ་ཕེབས། ཊོ་རོན་ཊོ་ཕེབས་སོང་ན་ངེས་པར་དུ་འདིར་ཁྱུག་ཅིག་བཅར་ཐུབ་ན། དེ་ད། འཛམ་གླིང་ཞི་བདེ་འདོད་པའི་སྐྱབས་མགོན་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་པར་གྱུར་ཅིག་ཅེས་བྲིས་བཞག་འདུག་དངོས་གནས་ས་ཆ་སྐྱིད་པོ་འདུག་ཟེར། ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས་ཡོད་ད། ཁོ་རང་ཁྱེད་ཚོ་མཁྱེན་གྱི་རེད་བ། རྒན་དོན་ལགས་འདུག་དེ། བཀྲ་ཤིས་བདེ་ལེགས། ཁོ་རང་ཐུབ་བསྟན་ཡེ་ཤེས་ལགས་རེད། དེ་ནས་དབང་ལྡན་སྐྱབས་བྱས། དེ་ནས་མར་ཆོས་ཚོགས་ས་ཆ་བྱས། སྤྱིར་བཏང་ད་དེ་ཚོ་ཡུལ་ལྗོངས་རེད། ཡུལ་ལྗོངས་རྣམ་པ་ཟུར་ལ་སྐྱིད་པོ་འདུག་ད་ལྟ་རྒྱལ་དབང་ཀརྨ་པ་མཆོག་གི་མཚན་དེ་དེ་ཨིན་ཇི་ནང་བཀོད་བཞག་འདུག His Holiness སེང་ཕྲེང་རྒྱལ་དབང་ཀརྨ་པ་བཀོད་བཞག་འདུག་དེ་ལ་མཁན་ཆེན་ཁྲ་འགུ་རིན་པོ་ཆེ་མཆོག་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་མཆོག His Eminence མཁན་ཆེན་ཁྲ་འགུ་རིན་པོ་ཆེ་མཆོག་གི་མཚན་དེ་བཀོད་བཞག་འདུག་འདི་བཀའ་བརྒྱུད་ལི་ནེ་ཇི། ཨོ་ད་བླ་མ་ཟེར་ནས་མཁན་པོ་སོགས་བཀའ་བརྒྱུད་ལི་ནེ་ཇི། བཀའ་བརྒྱུད་ཀྱི་ད་བརྒྱུད་པ་ཆ་ཚང་འགྲོ་ཆེ་ད་སྡོམ་འགྲོ་ཆེ་རེད་ཤག་འདུག་ཟེར། ད་འདི་རྣམ་པ་ཚོ་དེ་ལ་ཕེབས་པ་ཡིན་ན་མཆོད་རྔ་ཆེན་པོ་འདྲ་ཆོས་ཀྱི་སྒྲ་དེ་ཡོད་པ་རེད། ཕྱོགས་བཞི་མཚམས་བརྒྱད་ལ་ཁོང་ཚོས་ཀྱིས་དེ་སྒྲ་སྒམ་ནང་བཏང་བཞག་འདུག་སོང་ཙང་ད་ད་ལྟ་རྣམ་པ་ཚོ་ཐད་གཏོང་གཟིགས་མཁན་མི་100་ཙམ་ད། འདི་འདྲ་རེད། རྣམ་པ་ཚོ་གཟིགས་དང་། ཡུལ་ལྗོངས་ག་འདྲ་ཡག་པོ་འདུག་ལ། ལྷན་རྒྱས་ཚོ་རྗེས་མ་ཊོ་རོན་ཊོ་གུང་སེང་ཕེབས་ན་ངེས་པར་དུ་དེ་ཐེངས་གཅིག་ཕེབས་ཐུབ་པ་ཡིན་ན་སོ་སོ་ཡང་མ་འོངས་པ་སེམས་ལ་བག་ཆགས་ཁྱད་པར་ཅན་བཞག་ཡ་དང་ཡང་སྤྲོ་འཆམ་སོགས་འགྲོ་བ་བྱས་གང་ལྟར་ས་ཆ་ཡག་པོ་ཞིག་འདུག་ཞུ་ཡས་ཡིན། འདི་གང་ཞོ་ཉི་ཧང་མ། གསང་བ་འདུས་པ་བ་ད། གསང་བ་འདུས་པ་གསང་བ་འདུས་པ་ཉི་མ་ད་འདི་རྒན་ཧ་གོ། འདྲ་སྐུ་འདི་ག་རེ་རེད་ཟེར་བ། འདྲ་སྐུ་འདི། སྐུ་འདི། སྐུ་འདྲ་འདི་ག་རེ་སྐུ་འདྲ་རེད། ཕྱག་ངོ་ཞུ་ཞུ་ད། རྣལ་འབྱོར་མ་ཡིན་ན་རྣལ་འབྱོར་མ་འདི་ན་ངོ་ཡ་རེད། འདི་འདྲ་རེད་རྣམ་པ་ཚོ། ངའི་ཐད་གཏོང་གི་གཟིགས་མཁན་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་རྣམ་པ་ཚོ། དོ་ཁུར་གནང་བ་ཐུགས་རྗེ་ཆེ། ས་ཆ་སྐྱིད་པོ་འདུག་ཟེར། རོགས་པ་སུ་དང་སུ་ཡོད་ཟེར། ད་རོགས་པ་ང་ཚོ་བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རེད་འདུག་ཨ་ནི་ཀུན་དགའ་བསོད་སྟོབས་ལགས་བྱས་དེ་ནི་ང་ཚོ་ངོ་ཤེས་པ་དེ་འདྲ་ཁ་ཤས་ཤོད་རེད། ཏྲེ་ཧོར་ཀརྨ་བཀྲ་ཤིས་བདེ་ལེགས་ཟེར། ས་ཆ་སྐྱིད་པོ་ཞུ་ཡོད་རྣམ་པ་ཚོ། ང་ཚོ་དྲ་གྲོགས་ཚང་མ་བསྟན་འཛིན་ལུང་རྟོགས་བདེ་ལ་འདུག་བསམ་ས་ཞིག་རྣམ་པ་ཚོ་ཡོང་གི་ར། གཞན་པ་ཡང་བསྟན་འཛིན་ལུང་རྟོགས་ག་བ་སླེབས་བསྡད་ན་བསམ་ཁ་ཤས་ང་ས་ཆ་འདི་ལ་ཡོད་ཞུ་ཡས་ཡོད་རྣམ་པ་ཚོ། འདི་གཙོ་བོ་ཀམ་ཚང་བཀའ་བརྒྱུད་བྱས། ཁོ་རང་ཚོ་ཡི་འདི་ས་ཆ་དེ་ཉོས། འདུག་མཆོད་རྟེན་ད་མཆོད་རྟེན་ཚང་མ་སྦྱིན་བདག་ཡོད་རེད་བ། མཆོད་རྟེན་ཚང་མ་ལ་སྦྱིན་བདག་སོ་སོ་གི་མཚན་དེ་བཀོད་བཞག་ཤག་བསྟན་འཛིན་འཕགས་པའི་སྐུ་རེད། དེ་འདྲ་མ་གསུངས་ལ། སྐུ་འདྲ་ཚོ་དེ་ལ་རྒྱུ་མེད་ད་ཁྱེད་རང་ཚོ། ང་ལ་ག་ལ་ན་ལ་ཁྱད་ཡོད་མ་ཡིན་ན་རྒྱལ་བའི་སྐུ་འདྲ་གསུང་ཐུགས་དེ་ཚོ་དེ་འདྲ་མ་གསུངས་ན་ཡག་ཡོད་རེད། ཁྱེད་རང་ཆོས་ཁས་མ་ལེན་ན་ང་ཞུ་ཡས་ཁྱད་མེད། ཆོས་ཁས་མ་ལེན་པ་ཡིན་ན་དེ་འདྲ་ལབ་མི་ཉན་ད། ཁོ་རང་ཁོ་རང་ཁས་ལེན་མཁན་མང་པོ་ཡོད་ར། ད་ང་ལ་ཁྱེད་རང་ཚོ་ཕག་པ་དང་སྤྲེའུ་དང་ཙི་ཙི་དང་གླང་ཆེན་ག་རེ་ལབ་ན་ཁྱད་པར་ཅི་མེད་ད། ང་ལ་ཁྱད་པར་ཅི་མེད་ཁྱེད་རང་ཚོ་ཡིན་ན་ཡང་། སྐུ་དང་དེ་ཚོ་ལ་དེ་འདྲ་མ་གསུངས་ན་ཡག་པོ་ཡོད་རེད། སྐུ་དང་དགེ་འདུན་པ་དང་དེ་ཚོ་མ་གསུངས་ན་ཡག་པོ་ཡོད་རེད་ཞུ་ཡིན་ད། ཆོས་གལ་ཡོད་མ་རེད། བསམ་ཚུལ་མཐུན་མ་མཐུན་ཆོག་འདི་འདྲའི་རླུང་ལངས་དགོས་ཡོད་རེད། འདི་འདྲའི་སྡུག་ཅག་ལངས་དགོས་ཅི་གང་ཡོད་མ་རེད་ད་རྣམ་པ་ཚོ། དེ་འདྲ་རེད། ད་ལོ་ཚོགས་ཆེན་ཡོང་ཐུབ་མ་སོང་ཟེར། ཏྲེ་ཧོར་ཀརྨ་ལགས་ཁྱེད་གནང་གི་མ་རེད། ཡོང་ཐུབ་པ་ཐུབ་པ་མ་ཐུབ་པ་ཅི་ཡང་ཡོད་མ་རེད། རྗེས་མ་ང་ཚོ་ཨོ་སི་ཀྲེ་ལི་ཡ་ཚོགས་ཀྱི་ཡོད་དུས་ཁྱེད་རང་བཅར་ཐུབ་པ་ཡིན་ན་སྟབས་བདེ་པོ་ཡིན་ན་བཅར། མ་ཐུབ་ན་ཡང་ཞབས་འདེགས་འགྲོ་བྱས་རྒྱབ་སྐྱོར་བྱས་ན་འགྲིག་གི་རེད། ཁྱད་ཡོད་མ་རེད། དེ་སོང་ཙང་རྣམ་པ་ཚོ་ག་འདྲས་འདུག་ཅིག་གཟིགས་དང་། ད་ང་ཚོ་དགེ་བཤེས་ལགས་དེ་དང་ཁོང་། དེ་ག་བ་རེད་ཟེར། ཊོ་རོན་ཊོ་ལ་རེད། ཊོ་རོན་ཊོ་ལ་རེད་རྣམ་པ་ཚོ། སྐུ་ངོ་འགོ་བ་ཆེན་པོ་ཕེབས་པའི་སར་འཚམས་འདྲི་ཞུ་ས་འགྲོ་ཚར་ཡིན་པས། སྐུ་ངོ་འགོ་བ་ཆེན་པོ་ལ་སུ་ལ་གོ་ཚུལ་མ་ཟད། ཨ་ལས་སྤེན་པ་ཚེ་རིང་ལ་འོ་ལས་སྤེན་པ་ཚེ་རིང་ང་འཚམས་འདྲི་ཞུ་དགོས་ཁྱད་མེད། ཁོ་རང་སྐྱེ་དམན་སྤུ་གུ་ཐུག་ག་སླེབས་རེད་ནི་སོང་ཙང་འཚམས་འདྲི་ཞུ་དགོས་མེད་ལ། མཆོད་རྟེན་ཡག་པོ་བཞེངས་འདུག་ཟེར། ཐུགས་རྗེ་གནང་། མཆོད་རྟེན་ཡག་པོ་ཞིག་བཞེངས་ཤག་དེ་འདྲ་རེད་རྣམ་པ་ཚོ། དེ་འདྲ་ཞིག་ད་ངས་ཐད་གཏོང་དེ་དེ་འདྲ་ཞིག་གང་མཚམས་བཞག་ནི་ཡིན་ར། རྣམ་པ་ཚོ་མཆོད་རྟེན་ཡག་པོ་མཇལ་རོགས་གྱིས། ང་ཚོ་ཡང་རྗེས་མ་མཇལ་ཡོང་། ད་ང་ཉི་མ་གཉིས་དེ་ས་ཆ་དེ་ལྷག་གི་རེད། རྗེས་མ་ང་ཚོ་ཡང་ཐད་གཏོང་ནང་མཇལ་ཡོང་ར། སང་ཉིན་ནས་ས་ཆ་སྐྱིད་པོ་དེ་འདྲ་སླེབས་ན་ངས་ཐད་གཏོང་བྱེད་ཁྱེད་རང་ཚོ། དེ་འདྲ་རེད་ལགས་སོ།